ད་ངའི་སྐད་ཆ་འདི་མཚམས་འདི་མར་བཤད་ཀྱི་ཡིན། དེ་གི་བྱུང་མ་སོང་རེད་བ། དེ་དགའ་སོང་། མཚམས་འདི་རེད་མ། ད་རྒན་ཤོས་ཨ་ཅག་རེད་བ། ཨ་ཅག་འོག་མ་ད་ང་རེད། ངའི་འོག་མ་ཨ་ནི་བསོད་ནམས་ཕུན་ཚོགས་ཟེར་མཁན་ཅིག་ཡོད་རེད། བསོད་ནམས་ཕུན་ཚོགས་འོག་མ་ཨ་ནི་བྱམས་པ་དོན་རེད། བྱམས་པ་དོན་མ་ཨ་ནི་རྣམ་རྒྱལ་བློ་གྲོས་རེད། འོ་འདི་འདྲས་རེད། ད་འདི་ནས་ག་རེ་ཟེར་ན་པ་ཕ་དངོས་གནས་བདེན་ད་ཁུན་ཏི་ལི་སྐུ་ཞབས་ཐུབ་བསྟན་ལགས་ཁོ་རང་གི་སྤུ་གུ་དེ་སུ་རེད་ཟེར་ན། བསྟན་འཛིན་རྡོ་རྗེ་ང་འདུག་བ། ངས་བཤད་ཀྱི་འདུག་འོ་ང་བྱས་རེད་བ། ཨ་ནི་བྱམས་པ་དོན་རེད། ད་ཁོ་རང་སུས་བཟོས་མཁན་བྱམས་པ་དོན་ཁོ་རང་རེད། འོ་འདི་རེད། ད་ང་གཉིས་གཉིས་བར་ལ་ཡ་ཆུང་བ་དེ་འགལ་ཟླ་བཟོས་བྱས་སྡུག་ཅག་བཟོས། ཁོ་ཚོའི་ཕ་ནས་པེ་ཤ་བཏང་རྒྱུ་པུ་ར་ཁོ་རང་རག་བསྡད་དགོས་ད། ཁོ་ལ་སྐྱིད་པོ་དང་ཁོ་ཐ་མག་འཐེན། ཨ་ནི་བས་སྐྱིད་པོ་ཆེན་པོ་ད། དེ་འདི་ག་རེ་ད་འདི་གཏོང་ཐ་མག་ཙིར་ཙིར་དེ་གཏོང་གི་འདུག་བ། ཨ་ནི་སྦག་སྦག་དེ་བཏང་ཡག་འཁྱམ་མར་འཁྱམ། ཨ་ནི་འདི་ག་ལ་ཁོ་གི་འདི་ག་རེ་ཟ་མོན་སི་ཊར་ཟེར་ཡ་དང་ཨ་ནི་གཞན་དག་རེཌ་བུལ་ལ་དེ་འདྲ་གཏོང་གི་འདུག་བ། དེ་ཚོ་ད་སྒོར་མོ་120་110་དེ་འདྲ་འདུག་བ། དེ་འདྲ་ཁོ་བཏུང་དེ་མི་ཚེ་ཁོ་རང་། ད་དེ་པེ་ཤ་ག་ནས་སླེབས་པ་ཟེར་ན། རྫུན་མ་རྐྱང་རྐྱང་བཤད་ནས་བྱམས་པ་དོན་དང་བྱམས་པ་དོན་ཁོ་རང་སྐྱེ་དམན་གྱི་དུས་མཉམ་དུ་དུས་མ་བཏང་གནང་གི་འདུག་བ། མཚམས་མཚམས་སྐྱེ་དམན་གྱིས་ཡང་བྱམས་པ་དོན་ཧ་མ་གོ་ཙང་བཏང་དགོས་ཟེར་སྙིང་རྗེ་སྙིང་རྗེ་བྱས་ནས། མི་འདི་ལ་སྙིང་རྗེ་བྱས་ཁོ་རེད་མ། ད་ཁོ་དཀྲུག་ཤིང་རྒྱག་མཁན་དེ་ཁོས་ཏིག་ཏིག་ཁོས་བརྒྱབ་ར། བྱམས་པ་དོན་དང་ང་གཉིས་བར་ལ་ད་ཕ་གཅིག་གི་སྤུ་གུ་འདི་བར་ལ་དཀྲུག་ཤིང་རྒྱག་མཁན་ཁོས་བརྒྱབ་ར། ད་ཕ་གཞན་པ་སྤུ་གུ་འདི། ད་ཁོས་བརྒྱབ་ནས་ང་གཉིས་ཁ་ས་བྱས་ནས་ཨ་ནི་པེ་ཤ་དེ་ང་ལ་རག་གི་རེད་བསམ་ཁོས་བསམ་ཤེས་སྡུག་ཅག་འདི་འདྲ་དྲན་ནས་ད་ལྟ་བར་དུ་ཁོ་ཚོ་གིས་གསོས་བསྡད་རེད་པ་ད། ད་ད་ལོ་གཞི་ནས་ཁོ་རང་མར་སླེབས་ནས་གཞི་ནས་ཧ་གོ་རེད་པ། ད་ག་འདྲས་མེད། ད་མ་སླེབས་གོང་ངས་ཅིག་བྱོས་ར་དེ་ངས་ཁོས་བྱས་རེད་ལབ་བྱོས་ར་དེ་ཁོས་བཟོས་རྒྱུ་རེད་མ་གཏོགས་ངས་བཟོས་ཡོད་མ་རེད། ད་ཁོས་ང་ལ་ལབ་བྱས་ངས་དངོས་གནས་ཏན་ཏན་ཁོས་འབུམ་དྲུག་དེ་ཁྱེར་ནས་ཁོ་ཕར་ཕྱིན་དཔེ་མི་སྲིད་ཚབས་ཆེན་པོ་རེད།